ཡང་འཇུག་ཡི་གེ་སྦྱོར་ཚུལ། ཉ་མ་ས་ཉམས། ར་གི་གུ་རི་ག་ས་རིགས། ཁ་ཞབས་ཀྱུ་ཁུ་ང་ས་ཁུངས། ས་འགྲེང་བུ་སེ་མ་ས་སེམས། ཚ་ན་རོ་ཚོ་ག་ས་ཚོགས། ས་ཙ་བཏགས་སྩ་ལ་ད་སྩལ། ཤ་གི་གུ་ཤི་ན་ད་ཤིན། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་ར་ད་སྒྱུར། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ར་ད་ཁྱེར། ར་ན་རོ་རོ་ལ་ད་རོལ། དེ་ལ་དཔེར་བརྗོད་བཞག་པ་ཡིན་ན། དཔེར་ན། ར་གི་གུ་རི་ག་ས་རིགས། རིགས། རིགས་ལབ་ན། སོ་སོ། སོ་སོ་བ་འདྲ་བོ་སྡེ་ཚན་སོ་སོ་འདྲ་བོ་བརྗོད་ར། དཔེར་ན་ང་ཚོ་བོད་རིགས་ཟེར་ར། བོད་པ་ལ་ང་ཚོ་བོད་པ་གི་རིགས། གལ་སྲིད་རྒྱ་གར་ཡིན་ན་རྒྱ་གར་གྱི་རིགས། དབྱིན་ཇི་ཡིན་ན་དབྱིན་ཇི་གི་རིགས། དེ་འདྲ་ལབ་ཀྱི་འདུག་ཨ། རིགས་སོ་སོ་བ། དེ་ལ་དཔེར་བརྗོད་བཞག་པ་ཡིན་ན། ང་ཚོ་བོད་རིགས་རེད། ང་ཚ་ན་རོ་ཚོ། བ་ན་རོ་བོ་ད་བོད། ར་གི་གུ་རི་ག་ས་རིགས། ར་འགྲེང་བུ་རེ་ད་རེད། ང་ཚོ་བོད་རིགས་རེད་ར། གཉིས་པ། ཤུབས། ཤ་ཞབས་ཀྱུ་ཤུ་བ་ས་ཤུབས། ཤ་དེ་མིང་གཞི། བ་རྗེས་འཇུག་ས་ཡང་འཇུག་དེ་ནི་ཤུབས་ལབ་དེ་ལག་ཤུབས་ཟེར་བ། ང་ཚོ་ལག་པ་ལ་གོན་ལ་ལག་ཤུབས། དེ་ནི་ང་ཚོ་རྐང་པ་ལ་གོན་ཤུབས་དེ་འདྲ་ཡིན་ན་རྐང་ཤུབས་ལབ་ཡོད་དོ། དེ་བྱས། དགུན་ཁ་ལག་ཤུབས་གོན་གྱི་ཡོད་པ་རེད། ད་ག་ཞབས་ཀྱུ་གུ་ན་དགུན། ཁ་དགུན་ཁ། ལ་ག་ལག་ཤ་ཞབས་ཀྱུ་ཤུ་བ་ས་ཤུབས། ལག་ཤུབས། ག་ཡ་བཏགས་གྱ་ན་རོ་གྱོ་ན་གྱོན། ག་ཡ་བཏགས་གྱ་གི་གུ་གྱི་གྱོན་གྱི། ཡ་ན་རོ་ཡོ་ད་ཡོད། པ། ར་འགྲེང་བུ་རེ་ད་རེད། དགུན་ཁ་ལག་ཤུབས་གྱོན་གྱི་ཡོད་པ་རེད། དགུན་ཁ་ང་ཚོ་གནམ་གཤིས་གྲང་མོ་ཡོད་རེད་བ། དེ་ལ་ང་ཚོ་དགུན་ཁ་བྱས། ནི་གནམ་གཤིས་གྲང་མོ་ཡོད་ཙང་ང་ཚོ་ལག་པ་ལ་ག་རེ་གྱོན་གྱི་རེད་ཟེར་ལབ་པ་ཡིན་ན་ལག་ཤུབས་གྱོན་གྱི་ཡོད་པ་རེད། དགུན་ཁ།